སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་སྣེ་ཁྲིད་ཞུས། སུད་བོད་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པས་རམ་འདེགས་ཞུས་ཏེ། ཕྱི་ལོ་2022ལོའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ནང་འཚོགས་རྒྱུ་བྱས་པ་འདི་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གཞུང་ལ་རམ་འདེགས་བྱས་པ་ལྟ་བུ་འདུག་འཕྲལ་དུ་མཚམས་འཇོག་དགོས་ཞེས་རྐང་འཁོར་སྐོར་སྐྱོད་ཀྱི་ལམ་ནས་གྲོང་ཁྱེར་ཛུ་རིག་ནང་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ངོ་རྒོལ་སྐད་འབོད་གནང་སོང་། China, China, China! Out, out, out! China, China, China! Out, out, out! མ་ཆ་མ་ཆ། སེམས་ཤུགས་མ་ཆག་མ་ཆ་མ་ཆ། སེམས་ཤུགས་མ་ཆག་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་ལོངས་ཤོག་ལོངས་ཤོག་བོད་མི་ལོངས་ཤོག་མཚམས་དེར་ལས་འགུལ་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་རྐང་འཁོར་བཞོན་ཏེ་དེ་ལྟར་ངོ་རྒོལ་སྐད་འབོད་གནང་དགོས་པའི་རྒྱུ་རྐྱེན་ངོ་སྤྲོད་གནང་དོན་དུ། ཨ་ནི་རྒྱལ་སྤྱིའི་ད་ལྟ་རྩེད་མོའི་འགྲན་བསྡུར་དེ། དགུན་ཁའི་རྩེད་མོའི་འགྲན་བསྡུར་དེ་རྒྱ་ནག་ལ་ཚུགས་ཡ་གི་ཐོབ་ཐང་དེ་ཐོབ་ཡོད་རེད། དེ་ཡིན་ནའི་ང་ཚོ་གི་མིའི་རང་དབང་དེ་གའི་དེ་ཨ་ནི་མཉམ་དུ་མཉམ་དུ་དགོས་ཡོད་ཟེར་འབོད་སྒྲ་དེ་རེད་ཞུ་ཡ་ཡིན། ཕྱི་ལོ་2008ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་དབྱར་དུས་རྩེད་འགྲན་རྒྱ་ནག་ལ་འཚོགས་པའི་རྗེས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་ཐད་བཟང་ཕྱོགས་ཀྱི་འགྱུར་བ་གཏང་རྒྱུའི་རེ་བ་བྱས་ཡོད་ཀྱང་། དེ་ལས་ལྡོག་སྟེ་སྡིག་པ་མིག་བཙུམ་གྱི་སྲིད་བྱུས་ལག་བསྟར་བྱས་པ་ཡིན་ཙང་། གཞིས་ལུས་བོད་མི་རྣམས་འུ་ཐུག་ཐབས་ཟད་དེ་མི་གྲངས་150ལྷག་ཙམ་ནས་རང་ལུས་མེར་སྲེག་བཏང་སྟེ་སྐད་འབོད་གནང་ཡོད། འདི་ནི་མཇུག་འབྲས་ངན་པ་བྱུང་བའི་དཔང་རྟགས་ཡིན། སྤྱི་ལོ་2022ལོའི་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་རྒྱ་ནག་ལ་འཚོགས་པའི་རྗེས། འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པའི་མཇུག་འབྲས་ངན་པོ་ཞིག་ཡོང་ངེས། དེ་འདྲ་སོང་ཙང་རྒྱལ་སྤྱིའི་ཁྱོན་ནས་ཐུགས་སྣང་དང་ཆབས་ཅིག་རྒྱ་ནག་གཞུང་ལ་བཟང་ཕྱོགས་ཀྱི་འགྱུར་བ་གཏོང་དགོས་པའི་གནོན་ཤུགས་སྤྲོད་དགོས་པའི་སྐུལ་ལྕག་ཞུ་བཞིན་དུ་ཡོད་ཅེས་དང་། རྐང་འཁོར་སྐོར་སྐྱོད་གནང་པ་དང་ཆབས་ཅིག་གསར་འགོད་གསལ་བསྒྲགས་ཤིག་གནང་པའི་དགོངས་དོན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་ངོ་སྤྲོད་གནང་དོན་དུ། སྟན་བྱས་པ་ཡིན་ན་ཨ་ནི་དེ་རྒྱ་ནག་ལ་མིན་པ་ཅིག་གི་ལུང་པ་གཞན་པ་ཅིག་ལ་ཨ་ནི་ག་རེ་བྱས་ནས་དེ་བཙུགས་ཀྱི་ཡོད་མ་རེད། རང་དབང་ཡོད་པའི་གི་ལུང་པ་ཅིག་གང་འོ་འདུག་བྱས་ན་ང་ཚོས་གི་འདི་དེ་རིང་འདི་ལ་འབོད་སྐུལ་ཞུས་ནས་གསར་འགོད་གསལ་བསྒྲགས་ནང་ལ་ང་རང་ཚོགས་པ་ཁག་ཚོགས་པ་བཞི་ནས་འདུག་བྱས་ནས་གསར་འགོད་གསལ་བསྒྲགས་ནང་ལ་འདུག་བྱས་ནས་འདི་བཏང་ཡོད་ཞུ་ཡ་ཡིན། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་ངོ་བོ་མཚོན་པའི་ཆོས་དང་རིག་གཞུང་ལ་འགན་སྲུང་ཞུ་རྒྱུའི་ཚབ་ལ་དྲག་ཤུགས་ལས་ལྷག་པའི་ནུས་པ་བཏོན་ཏེ་རྩ་མེད་བཟོ་གི་ཡོད། དེ་དང་ཕྱོགས་མཚུངས་ཤར་ཏུར་ཀི་སི་ཐན་དང་ལྷོ་སོག་པོ་བཅས་ཀྱི་ནང་དུའང་ཕྱོགས་མཚུངས་དཀའ་ངལ་གཅིག་མཚུངས་ཡོད། སྤྱི་ལོ་2022ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ལ་འཚོགས་རྒྱུའི་གོ་སྐབས་སྤྲད་པ་འདི་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ལ་རམ་འདེགས་བྱས་པའི་ཚོར་སྣང་ཡོང་གི་འདུག་ཅེས་དང་། མཇུག་ཏུ་རྐང་འཁོར་སྐོར་སྐྱོད་ནང་མཉམ་ཞུགས་གནང་མཁན་ཁག་ཅིག་གིས་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། ང་ཚོ་འགྲོ་བ་མི་ཡིན་པའི་ཆ་ནས་འགྲོ་བ་མི་ཡི་ཐོབ་ཐང་དེ་དགོས་པ་ཡིན་ཙང་ང་ཚོ་དེ་ཚད་ལོངས་ཀྱི་མེད་པ་ཡིན་ཙང་ནས་དེའི་ཆེད་དུ་སླེབས་པ་ཡིན་ཞུ་ཡ་ཡིན། ད་དེ་ལ་མཉམ་ཞུགས་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ། ད་ང་ཚོ་བོད་པ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས། ང་ཚོ་བོད་མི་རིགས་ལ་ཡ་ད་ཅིག་གི་སྡུག་པོ་མནར་གཅོད་ད་ད་ལྟ་བར་དུ་ལོ་60རིང་། Wir sind heute da wegen der Freiheit für Tibet und für die Olympischen Spiele, dass das nicht in China stattfindet. བོད་ནང་གང་ས་ཅི་ཐད་ནས་རང་དབང་མེད། རང་དབང་དགོས་ཅེས་སྐད་འབོད་བྱས་པ་དང་ཆབས་ཅིག་སྤྱི་ལོ་2022ལོའི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་འགྲན་རྒྱ་ནག་ནང་འཚོགས་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་ཁོང་ཚོ་ནི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་ཡིན་པ་ངོ་སྤྲོད་ཞུ་རྒྱུའི་ཆེད་དུ་ཡིན་ཅེས་དང་། ལས་འགུལ་འདིའི་རིགས་མུ་མཐུད་སྤྱི་ལོ་2022ཀྱི་སྤྱི་ཟླ་2པའི་ཟླ་མཇུག་བར་གནང་རྒྱུའི་འཆར་གཞི་ཡོད་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཞུ་གི་ཡོད།